ཚང་མ་ལོ་ལ་ཁམས་བཟང་། ད་རིང་ང་ཚོ་གི་བརྗོད་གཞི་ཚིག་རིས་ཀྱི་གྲངས་ཐོ་སྟོན་སྟངས་དེ་ཐོག་ལ་སྦྱང་གི་ཡིན། འདི་ལ་ང་ཚོ་གི་ཌོཊ་པ་ལོཊ་ཞེས་ཞུ་དགོས་རེད། འདི་སྔོན་གྱི་སློབ་ཚན་འདི་ནང་ལོགས་ལ་ང་ཚོ་གི་གྲངས་ཐོ་བསྡུ་སྟངས་ཐོག་ལ་སྦྱངས་ཡོད་རེད། གྲངས་ཐོ་བསྡུས་ཚར་བའི་རྗེས་ལ་འདི་ག་འདྲས་སྟོན་དགོས་མེད། འདི་སྔོན་ལ་ང་ཚོ་གིས་ག་རེ་སྦྱངས་ཡོད་ཞུ་བ་ཡིན་ན། ཨ་ནི་གྲངས་ཐོ་བསྡུས་ཚར་བའི་རྗེས་ལ་སྟོན་སྟངས་གཅིག་དེ་པར་རིས་ཀྱི་གྲངས་ཐོ་སྟོན་སྟངས་དེ་ཐོག་ལ་སྦྱངས་ཡོད་རེད། ད་ལྟ་ང་ཚོ་གིས་ཚིག་རིས་བརྒྱུད་ནས་ཨ་ནི་གྲངས་ཐོ་ག་འདྲས་སྟོན་གྱི་ཡོད་མེད། ད་འདི་མ་འགྲོ་སྔོན་ལ་ཨ་ནི་སྔོན་གྱི་ནང་ལ་ང་ཚོ་གིས་པར་རིས་བརྒྱུད་ནས་གྲངས་ཐོ་སྟོན་སྟངས་དེ་སྦྱངས་ཡིན་པ། འདི་གྲངས་ཐོ་འདི་ག་རེ་སྟོན་དགོས་ལབ་ན། སློབ་ཕྲུག་རྣམས་ཀྱིས་ཤིང་ཏོག་ག་རེ་ག་རེ་དགའ་བོ་བྱེད་ཀྱི་ཡོད་མེད་འདི་གི་གྲངས་ཐོ་ཅིག་སྟོན་དགོས་རེད། རྒུན་འབྲུམ་ལ་གཟིགས་པ་ཡིན་ན་རྒུན་འབྲུམ་ལ་དགའ་བོ་བྱེད་མཁན་སློབ་ཕྲུག་ག་ཚོད་འདུག་ལབ་ན་བདུན་ར། པར་རིས་རེ་དང་རེ་གིས་སློབ་ཕྲུག་རེ་རེ་མཚོན་དགོས་རེད། ད་འདི་པར་རིས་ཀྱི་གྲངས་ཐོ་སྟོན་སྟངས་འདི་ཆགས་དགོས་རེད། ད་དེ་ལ་གཟིགས་པ་ཡིན་ན་ཨ་ནི་ཀུ་ཤུ་ལ་དགའ་བོ་བྱེད་མཁན་སློབ་ཕྲུག་ག་ཚོད་ཡོད་རེད། བརྒྱད་ཡོད་ར། ད་ག་ཅི་ལབ་ན་ཀུ་ཤུ་གི་པར་ག་ཚོད་བཞག་ཡོད་ལབ་ན། པར་བརྒྱད་བཞག་འདུག་ཨ། པར་རེ་དང་རེ་གི་སློབ་ཕྲུག་གྲངས་གཅིག་དང་གཅིག་མཚོན་དགོས་རེད། གྲངས་ཐོ་ད་ག་རང་ང་ཚོས་ཡི་གལ་སྲིད་ཚིག་རིས་བརྒྱུད་ནས་སྟོན་པ་ཡིན་ན། ད་ཚིག་རིས་བརྒྱུད་ནས་སྟོན་ཡ་དེ་ལ་དང་པོ་དེ་ལ་ང་ཚོ་གི་ཤིང་ཏོག་དབྱེ་བ་བཞི་ཡོད་ར། ད་ཤིང་ཏོག་དབྱེ་བ་བཞི་ནང་ལོགས་ནས་རྒུན་འབྲུམ་ལ་དགའ་བོ་བྱེད་མཁན་བདུན། ཀུ་ཤུ་ལ་དགའ་བོ་བྱེད་མཁན་བརྒྱད། ཤིང་ཏོག་ཨ་བོ་ཁ་ཌོ་ལ་དགའ་བོ་བྱེད་མཁན་སློབ་ཕྲུག་བཞི། ཨ་ནི་ཤིང་ཏོག་སེའུ་ལ་དགའ་བོ་བྱེད་མཁན་སློབ་ཕྲུག་ལྔ་འདུག་ཨ། ད་གྲངས་ཐོ་ད་ག་རང་ང་ཚོ་གི་པར་རིས་བརྒྱུད་ནས་མ་ཡིན་པ་བྱས་ཚིག་རིས་བརྒྱུད་ནས་སྟོན་པ་ཡིན་ན། ད་ཚིག་རིས་ལ་ང་ཚོ་གི་ཚིག་དེ་འདྲའི་འདྲ་བོ་ཅིག་བེད་སྤྱོད་བཏང་གི་རེད། ད་ངེད་ཀྱི་ཚིག་རེ་དང་རེ་གིས་ཤིང་ཏོག་གཅིག་དང་གཅིག་མཚོན་དགོས། ཤིང་ཏོག་རེ་རེ་མཚོན་དགོས་ར། ད་འདུག་སེ་བྲིས་པ་ཡིན་ན། ད་འདི་ལ་ང་ཚོས་ཀྱི་ག་རེ་ཚིག་རིས་ཀྱི་གྲངས་ཐོ་སྟོན་སྟངས་འདི་ཐོག་སྟོན་དགོས། ད་འདི་གི་ག་རེ་ཤིང་ཏོག་གི་གྲངས་སྟོན་དགོས། ད་དེ་ལ་རྒུན་འབྲུམ་དགའ་བོ་བྱེད་མཁན་ག་ཚོད་འདུག་ལབ་ན་ཚིག་རིས་ག་ཚོད་འདུག་གྲངས་ཀ་གཅིག་བརྒྱབ། ད་ལ་ཚིག་རིས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། རྒུན་འབྲུམ་ལ་དགའ་བོ་བྱེད་མཁན་བདུན་ཡོད་ར། ཨ་ནི་འདི་ཚིག་རིས་བདུན་སྟོན་ཡོད་ར། ཁ་ཅིག་ཚིག་རིས་རེ་དང་རེ་གིས་ཨ་ནི་གཅིག་གཅིག་མཚོན་གྱི་ཡོད་ན། ཀུ་ཤུ་ལ་དགའ་བོ་བྱེད་མཁན་ག་ཚོད་ཡོད་ལབ་ན་བརྒྱད་ཡོད་ར། ཁ་ཅིག་ལ་འདི་ལ་ཚིག་རིས་ག་ཚོད་བརྩིགས་འདུག་ལབ་ན་ངེད་ཀྱིས་བརྒྱད་བརྩིགས་འདུག་ཨ། གྲངས་ཀ་གཅིག་བརྒྱབ་པ་ཡིན་ན་བརྒྱད་ཏག་ཏག་ཡོད་ར། ད་ག་ནང་བཞིན་ཤིང་ཏོག་ཨ་བོ་ཁ་ཌོ་ལ་ཚིག་རིས་ག་ཚོད་བརྩིགས་འདུག་གཅིག་གཉིས་གསུམ་བཞི་ལྔ། ཨ་ནི་ཨ་བོ་ཁ་ཌོ་ལ་དགའ་བོ་བྱེད་མཁན་དགོང་དག་འདི་བཞི་ཡོད་རེད། ངེད་ཀྱིས་ཐལ་བ་གཅིག་བྲིས་ཤག་སེའུ་ལ་དགའ་བོ་བྱེད་མཁན་ཚིག་རིས་ག་ཚོད་ཡོད་ལབ་ན་ལྔ་ཡོད་རེད། གཅིག་གཉིས་གསུམ་བཞི་ལྔ། ད་དེ་འདྲའི་བརྒྱུད་ནས་གྲངས་ཐོ་འདི་ང་ཚོས་ཀྱི་ཚིག་རིས་བེད་སྤྱོད་བཏང་ནས་སྟོན་པ་ཡིན་ན་འདི་ཚིག་རིས་ཀྱི་གྲངས་ཐོ་སྟོན་པ་ཞུ་དགོས། ད་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན་ད་འདི་གྲངས་ཐོ་འདི་ག་རེ་སྟོན་དགོས་ལབ་ན། ཤེལ་རྡོ་ཐོབ་པའི་གི་གྲངས། སློབ་ཕྲུག་བཞི་ན་ཁོང་ཚོ་རྩེད་མོ་རྩེ་ནས་ཤེལ་རྡོ་ག་ཚོད་ག་ཚོད་ཐོབ་ཡོད་མེད་འདི་གྲངས་ཐོ་ཅིག་སྟོན་དགོས་རེད། དཔེ་ཆ་བཞག་ན་དོན་གྲུབ་ཀྱིས་ཤེལ་རྡོ་ག་ཚོད་ཐོབ་ཡོད་ལབ་10། ནོར་འཕེལ་གྱིས་ཤེལ་རྡོ་ག་ཚོད་ཐོབ་འདུག་13། ཟླ་བ་གིས་ཨ་ནི་ཤེལ་རྡོ་ག་ཚོད་ཐོབ་འདུག་ལབ་ན། དགུ། ཨ་ནི་ཆོས་ལྡན་གྱིས་ཤེལ་རྡོ་ག་ཚོད་ཐོབ་འདུག་ལབ་ན་15་ཐོབ་འདུག་ད་འདི་ང་ཚོས་ཀྱི་གྲངས་ཐོ་འདི་ག་རེ་བརྒྱུད་ནས་སྟོན་ཡ་ལབ་ན་ཚིག་རིས་བརྒྱུད་ནས་ཨ་ནི་གྲངས་ཐོ་འདི་སྟོན་ཡ་ཡིན། ད་ཚིག་རིས་ད་ལྟ་འདི་ལ་དོ་སྣང་བྱེད་ཡ་འདི་ག་རེ་ལབ་ན་ངེད་ཀྱི་ཚིག་རིས་རེ་དང་རེ་གིས་ཤེལ་རྡོ་རྐང་གཉིས་མཚོན་དགོས་རེད། ད་འདི་ང་ཚོས་ཚིག་རིས་ཐོག་ནས་སྟོན་པ་ཡིན་ན་ཨ་ནི་འདི་ག་རེ་ཤེལ་རྡོའི་གི་གྲངས་མཚོན་དགོས་འདུག་ད་ཤེལ་རྡོའི་གྲངས་ཨ་ནི་དེ་ལ་དོན་གྲུབ་ག་ཚོད་ཐོབ་ཡོད་ལབ་ན་10་ཡོད་ར། 10་ཡོད་ན་ཚིག་རིས་རེ་དང་རེ་གིས་ཤེལ་རྡོ་གཉིས་མཚོན་གྱི་ཡོད་ན་ང་ཚིག་རིས་ག་ཚོད་བྲིས་དགོས་ལབ་ན་ལྔ་ར། ཁ་ཅིག་ན་ལྔ་གཉིས་ཀྱི་10་ར། གཅིག་གཉིས་གསུམ་བཞི་ལྔ་ར། ཚིག་རིས་གཅིག་གིས་གཉིས་མཚོན་གྱི་ཡོད་ན་གཉིས་བཞི་དྲུག་བརྒྱད་10། དོན་གྲུབ་ལ་ཤེལ་རྡོ་ག་ཚོད་ཐོབ་འདུག་10། ནོར་འཕེལ་ལ་ག་ཚོད་ཐོབ་ཡོད་རེད་ཞུ་བ་ཡིན་ན། 13་ར། ཤེལ་རྡོ་རེ་དང་རེ་གིས་གཉིས་མཚོན་གྱི་ཡོད་ན་གཉིས་བཞི་དྲུག་བརྒྱད་10། 12། ད་ཤེལ་རྡོ་རེ་རེ་ཚིག་རིས་རེ་རེ་གཅིག་གིས་ཤེལ་རྡོ་གཉིས་མཚོན་གྱི་ཡོད་ན་ཚིག་རིས་ཕྱེད་ཀ་གིས་ཤེལ་རྡོ་ག་ཚོད་མཚོན་གྱི་རེད་ལབ་ན་གཅིག་མཚོན་གྱི་རེད། དེ་སོང་ཙང་ནོར་འཕེལ་དེ་ལ་གང་ཟག་དྲུག་དང་ཕྱེད་ཀ་གཅིག་ཨ་ནི་དྲུག་གཉིས་ཀྱི་12། 12་སྒང་ལ་གཅིག་བསྡོམས་པ་ཡིན་ན་13་ཏག་ཏག་ཆགས་ས། ཟླ་བ་གིས་ག་ཚོད་ཐོབ་འདུག་ཞུ་བ་ཡིན་ན་དགུ་ཐོབ་ཡོད་ཙང་གཉིས་བཞི་དྲུག་བརྒྱད། ཕྱེད་ཀ་གཅིག་གིས་གཅིག་མཚོན་གྱི་རེད། བརྒྱད་སྒང་ལ་གཅིག་བསྡོམས་པ་ཡིན་ན་དགུ། ཆོས་ལྡན་གྱིས་ཤེལ་རྡོ་ག་ཚོད་ཐོབ་ཡོད་ལབ་ན་15་ར། ཚིག་རིས་རེ་དང་རེ་གིས་གཉིས་མཚོན་གྱི་ཡོད་ན་འདི་ཚིག་རིས་འདི་གིས་གཉིས་བཞི་དྲུག་བརྒྱད་10། 12། 14། ཕྱེད་ཀ་འདི་གིས་གཅིག་མཚོན་གྱི་ཡོད་ན་14་སྒང་ལ་གཅིག་བསྡོམས་པ་ཡིན་ན་15། ད་འདི་ང་ཚོས་ཀྱི་འདི་བརྒྱུད་ནས་གནས་ཚུལ་མང་པོ་ཅིག་རྟོགས་ཐུབ། ད་དེ་ལ་དོ་སྣང་བྱས་པ་ཡིན་ན་ཤེལ་རྡོ་མང་ཤོས་སུས་ཐོབ་ཤག་ཞུ་བ་ཡིན་ན་དེ་ལ་གཟིགས་པ་ཡིན་ན་མཐོ་ཤོས་དེ་ཁོ་ལ་ཡིན་ཙང་ཆོས་ལྡན་གྱིས་ཤེལ་རྡོ་མང་ཤོས་ཐོབ་འདུག་ཨ། ད་ཤེལ་རྡོ་ཉུང་ཤོས་ག་ཚོད་སུས་ཐོབ་འདུག་ཞུ་བ་ཡིན་ན་ཤེལ་རྡོ་ཉུང་ཤོས་ཐོབ་མཁན་དེ་སུ་རེད་འདུག་ཞུ་བ་ཡིན་ན་ཟླ་བ་ག་ཚོད་ཐོབ་འདུག་ཞུ་བ་ཡིན་ན་དགུ་ཐོབ་འདུག་ཨ། ད་ད་ནང་བཞིན་དོན་གྲུབ་དང་ཟླ་བ་བར་ལ་ཤེལ་རྡོ་ཁྱད་པར་ག་ཚོད་འགྲོ་གི་འདུག་ལབ་ན། ད་དོན་གྲུབ་དེ་ལ་ཤེལ་རྡོ་10་ཡོད་ར། ཟླ་བ་ལ་ག་ཚོད་ཡོད་རེད། དགུ་ཡོད་རེད། ཁྱད་པར་ག་ཚོད་འདུག་ཁོང་ཚོ་གཉིས་བར་ལ་ཤེལ་རྡོ་གྲངས་འདི་གཅིག་གི་ཁྱད་པར་འགྲོ་གི་འདུག་ད་དེ་འདྲའི་འདྲ་བོ་ང་ཚོ་གི་གནས་ཚུལ་མང་པོ་ཅིག་རྟོགས་ཐུབ་རེད། དེ་སོང་ཙང་ང་ཚོ་གི་གྲངས་ཐོ་བསྡུས་ཚར་བའི་རྗེས་ལ་ཨ་ནི་གྲངས་ཐོ་སྟོན་སྟངས། ཨ་ནི་སྟོན་རྒྱུ་དེ་ནས་གནས་ཚུལ་བསྡུ་རུབ་བྱེད་སྟངས། ཨ་ནི་ད་ལྟ་ང་ཚོའི་གི་ གྲངས་ཐོ་དེ་ཚོ་ཀློག་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཆགས་ཀྱི་ཡོད་རེད། དེ་སོང་ཙང་དེ་ཚོ་ལ་ཐུགས་སྣང་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་རིང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོ་གི་ཚིག་རིས་བརྒྱུད་ནས་གྲངས་ཐོ་འདོན་སྟངས་དང་འདི་ཡི་ཀློག་སྟངས་ག་འདྲ་ཡིན་མིན་སྐོར་ཚུད་ཡོད་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་།